དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་གི་དྲ་བརྙན་གསར་འགྱུར་ནང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཆོས་འབྲེལ་མཇུག་སྒྲིལ་ཉིན་ཐེ་ཝན་ཆོས་ཞུ་བ་ཚོས་མགོན་པོ་མཆོག་ཐེ་ཝན་ལ་ཆིབས་བསྒྱུར་ཡོང་དགོས་པའི་གསོལ་འདེབས་ཞུས་ཡོད་པ། ཚེས་10ཉིན་ཧོང་ཀོང་གཞུང་དང་སློབ་ཕྲུག་ཚོགས་པ་ཡི་བར་ལ་གྲོས་མོལ་བྱ་རྒྱུའི་གནས་ཚུལ་ཐོན་ཡོད་པ་དེ་ལ་ད་ཆ་འགྱུར་བ་འགྲོ་གི། འདས་པའི་ལོ་50ལྷག་གི་ནང་རྒྱ་གར་གཞུང་ནས་བོད་པའི་ཕྲུ་གུ་ཚོའི་ཤེས་ཡོན་ཁོ་ནའི་ཐོག་འགྲོ་གྲོན་ཀི་རོར་500ལྷག་བཏང་ཡོད་པ། རྒྱལ་སྤྱིའི་ཚོགས་སྡེ་སོགས་ཀྱིས་བོད་མིའི་དཀའ་ངལ་སེལ་ཐབས་སོགས་གྲོས་ཆོད་རིམ་པ་བཞག་པ་དང་འབོད་སྐུལ་ཇི་ལྟར་གནང་ཡང་རྒྱ་གཞུང་གིས་ཚང་མ་ལ་རྩིས་མེད་གཏོང་གི་འདུག་ཅེས་བརྗོད་འདུག་གཤམ་ལ་ཞིབ་ཕྲ་གི་གསར་འགྱུར་ཁག་ཉན་རོགས་ཞུ། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཆོས་འབྲེལ་མཇུག་སྒྲིལ་ཉིན་ཐེ་ཝན་ཆོས་ཞུ་བ་ཚོས་མགོན་པོ་མཆོག་ཐེ་ཝན་ལ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་གནང་ཡོད་པའི་གནས་ཚུལ་འགའ། དེ་ཡང་ཐེ་ཝན་ནང་པའི་ཆོས་ཚོགས་ཁག་ཅིག་ནས་ཇི་ལྟར་གསོལ་འདེབས་ཞུ་སྟངས་ལྟར། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐེ་ཝན་གྱི་དད་ལྡན་གཙོ་བོར་གྱུར་བའི་ཆོས་ཞུ་བ་6000བརྒལ་བར་འདི་ཚེས་6ནས་9བར་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་གསུང་ཆོས་ཕྱི་ཟླ་10པའི་ཚེས་9ཉིན་མཇུག་སྒྲིལ་གནང་ཡོད། གསུང་ཆོས་ལེགས་པར་གྲུབ་མཚམས་ཐེ་ཝན་ཆོས་ཞུ་བ་རྣམས་ལ་ཟུར་དུ་བཀའ་སློབ་དང་བཀའ་དྲིན་བཀའ་ལན་གྱི་དུས་ཚོད་སྐབས། ཐེ་ཝན་ཆོས་ཞུ་བ་ཚོས་མགོན་པོ་མཆོག་ཐེ་ཝན་ལ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུ་སྐབས། མགོན་པོ་མཆོག་གིས་ཐེ་ཝན་གཞུང་ནས་བཀའ་འཁྲོལ་མ་གནང་བའི་རྐྱེན་གྱིས་ཕེབས་མ་ཐུབ་པ་ཡིན་པ་ལས་ཐེ་ཝན་དད་ལྡན་པ་རྣམས་བརྗེད་པ་མིན། དེར་བརྟེན་གལ་ཏེ་ཐེ་ཝན་གཞུང་ནས་ཆོག་མཆན་བཀའ་འཁྲོལ་གནང་བ་ཡིན་ན་གྲ་སྒྲིག་ཨང་གསར་ཡིན་ཅེས་བཀའ་ལན་གནང་གི། ཡང་ཉེ་ཆར་བྱུང་བའི་གི་བོད་ནང་རང་ལུས་མེར་སྲེག་དང་ཞི་བའི་ངོ་རྒོལ་གྱི་སྐོར་ལ་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཚེས་9ཉིན་སྤེལ་བའི་གི་བསྒྲགས་གཏམ་ནང་། བོད་ནང་གི་ཛ་དྲག་གནས་སྟངས་དེ་ཞི་འཇམ་དང་ལྷོད་ཡངས་སུ་སོང་བ་མེད་པར་ད་དུང་ཡང་སྔར་མུས་བཞིན་གནས་ཡོད། ད་ལྟའི་བར་དུ་རྒྱ་གཞུང་གིས་བོད་ཡུལ་སྟོད་སྨད་བར་གསུམ་བོད་མི་རྒན་དར་གཞོན་གསུམ་གྱིས་ཞི་བའི་གི་སྐད་འབོད་བྱས་པ་དང་། དམིགས་བསལ་རང་ལུས་མེར་སྲེག་གནང་མཁན་རྣམས་ལ་དམའ་འབེབས་དང་སྡིགས་ར་བསྐུལ་བ། གཞན་གྱིས་བརྒྱུད་སྐུར་དང་བཙན་སྐུལ་བྱས་པ་རེད་ཟེར་བ་སོགས་ཁུངས་ལུང་མེད་པ་རེད་ཅེས་བརྗོད་འདུག་དེ་བཞིན་བོད་མི་ཚོས་རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་དང་བཅས་པ་ལ་བློས་གཏོང་གནང་དགོས་པའི་གི་འཕྲལ་ཕུགས་ཀྱི་རྒྱུ་རྐྱེན་ངོ་མ་ཇི་ཡིན་ལ་རྟོག་ཞིབ་ཀྱིས་གནད་དོན་ཐག་གཅོད་ཀྱི་འགན་འཁུར་གང་ཡང་བྱེད་ཀྱི་མེད་པ་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་གི། དེ་མ་ཟད་རྒྱལ་སྤྱིའི་ཚོགས་སྡེ་སོགས་ཀྱིས་བོད་མིའི་དཀའ་ངལ་སེལ་ཐབས་སུ་གྲོས་ཆོད་དང་འབོད་སྐུལ་ཇི་འདྲ་གནང་བ་ཚང་མ་རྩིས་མེད་ཀྱིས་རྒྱ་གཞུང་གིས་རང་འདོད་ཁོ་ན་ཡི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་པས། མཇུག་འབྲས་མཐའ་དག་རྒྱ་ནག་གཞུང་ཕྱོགས་ཀྱི་འབྲེལ་ཡོད་འགོ་ཁྲིད་རྣམས་ཀྱིས་འགན་འཁུར་ཆ་ཚང་དགོས་པ་བརྗོད་འདུག་བསྒྲགས་གཏམ་དེ་ནི་ཉེ་ལམ་བོད་མདོ་སྨད་ཁུལ་རང་ལོ་42ཡིན་པའི་གི་དཀོན་མཆོག་ལགས་རང་ལུས་མེར་སྲེག་གི་ངོ་རྒོལ་དང་། ཕྱི་ཚེས་4ཉིན་ཁམས་ཧྲེ་ཧོར་དཀར་མཛེས་རྫོང་པ་སངས་དབང་ཕྱུག་ལགས་ཀྱིས་བོད་ལ་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་ཞུ་སྐུལ་གྱི་རྗེས་རྒྱ་གཞུང་གིས་འཛིན་བཟུང་བྱས་པའི་གི་ཞིབ་ཕྲ་གནས་ཚུལ་སོགས་ཡང་འཁོད་ཡོད་པ་རེད། ཉེ་ཆར་སྡེ་དགེ་འདན་མའི་སྡེ་དཔོན་དབང་གྲགས་ལགས་རྐང་ལག་ལ་ལྕགས་སྒྲོམ་བརྒྱབ་ནས་དམག་མི་དང་ཉེན་རྟོག་པས་བསྐོར་ཏེ་སེར་ཤུལ་རྫོང་གི་ཁྲོམ་གཞུང་དུ་ཁྲོམ་སྐོར་བྱས་ནས་ཁྲིད་ཡོད་པའི་གནས་ཚུལ་འགའ་ལ། ད་ལྟའི་སྐབས་སུ་ཁོང་མ་གཏོགས་གཞན་རྒྱ་ནག་གིས་འཇུ་བཟུང་བྱས་པའི་མི་ཕལ་ཆེ་བ་གློད་གྲོལ་ཚར་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ང་ཚོའི་ས་གནས་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་ཕྱི་ཟླ་8པའི་གི་ཚེས་11གི་མཚན་མོ་སྡེ་དགེ་འདན་མ་སྡེ་དཔོན་དབང་གྲགས་ལགས་རྒྱ་ཡིས་འཛིན་བཟུང་དང་། ཕྱི་ཚེས་12ཉིན་མང་ཚོགས་ཀྱིས་གནས་ཚུལ་དེ་ཧ་གོ་བ་དང་། ལུང་ཕྱོགས་ཁུལ་དུ་མི་མང་བརྒྱ་ཕྲག་ལྷག་འདུ་འཛོམས་གནང་ནས་ཁོ་ཚོ་གི་སྡེ་དཔོན་ཉེས་མེད་དུ་བཙན་ཁྲིད་བྱས་པ་གློད་གྲོལ་གཏོང་དགོས་ཞེས་སྐད་འབོད་བྱས་པའི་གི་སྐབས་སུ་རྒྱ་ཡིས་སེར་ཤུལ་རྫོང་ཐོག་ནས་དམག་ཕབ་སྟེ་མང་ཚོགས་སེམས་ལ་དུག་རྫས་གཏོར་བ་དང་། ག་ས་ལ་མེ་མདའ་བརྒྱབ་ནས་དབང་གྲགས་ཀྱི་བུ་ལ་མདེའུ་གཉིས་དང་། དབང་གྲགས་ཀྱི་སྤུན་མཆེད་བཟང་པོ་ལགས་ཀྱང་མདེའུ་གཉིས་བརྒྱབ་པའི་གནས་ཚུལ་ཐོན་མྱོང་ཡོད་པ་མ་ཟད། སྐབས་དེར་ཞི་འབོད་བྱེད་མི་བོད་མི་མང་པོ་ཞིག་ཀྱང་སྤྱི་ཚོགས་སུ་འཛིན་བཟུང་དང་རྨས་སྐྱོན་ཕོག་པའི་གནས་ཚུལ་དེས། རེ་ཞིག་བོད་མི་ཁག་ཅིག་རྨས་སྐྱོན་མ་རག་བར་དུ་རྒྱ་གི་བཙན་གནོན་དང་དཀའ་སྡུག་གི་བདེ་ཐབས་བྲལ་ནས་བཙོན་ཁང་སོགས་ནང་རོ་ཤི་བརྒྱབ་པའི་ཛ་དྲག་གི་གནས་ཚུལ་ཡང་བྱུང་མྱོང་ཡོད་པ་མ་ཟད། ད་དུང་སྐབས་དེར་ཤུ་བ་སྡེ་བའི་གི་ཕྲུ་གུ་དང་རྒན་རྒོན་རིགས་མ་གཏོགས་གཞན་སྐྱེ་བ་ཡོངས་སུ་རྫོགས་པ་འཛིན་བཟུང་བྱས་པའི་གི་གནས་ཚུལ་ཡང་བྱུང་ཡོད་པ་དང་། ད་ལྟ་འདན་མ་ཤུ་བ་སྡེ་བའི་གི་གྲོང་མི་འཛིན་བཟུང་བྱས་པ་ཕལ་མོ་ཆེ་གནས་སྐབས་གློད་གྲོལ་བཏང་ཡོད་པའི་གི་སྐོར་གྱི་གནས་ཚུལ་ཡོད་ཀྱང་། སྡེ་དཔོན་དབང་གྲགས་ལགས་ད་དུང་གློད་གྲོལ་ཐུབ་མེད་པའི་གི་སྐོར་ལ། ཤུ་བ་སྡེ་བ་ནས་ཡིན་པ་ད་ལྟ་རྒྱ་གར་ལྷོ་ཕྱོགས་སེ་ར་དགོན་པ་ནང་ཡོད་པའི་གི་གྲྭ་བསྟན་པ་ནས་ངོ་སྤྲོད་གནང་སྟེ། ཁ་སང་སྔོན་མ་འཇུ་འགྲོ་ཡ་དེའི་ནང་ནས་ད་དབང་གྲགས་ཟེར་ཡ་དེ་ནི་འཇུ་དེ་ད་རུང་ཡོང་ནི་ཐག་གཅོད་ག་གི་ཅིག་ཐུབ་ཡོད་ས་མ་རེད། ནི་གཞན་པ་སྤྱི་བཏང་མང་ཆེ་བ་དེ་བཏང་བྱ་མ་བཏང་ཚར་རེད། ད་དབང་གྲགས་མ་རྩ་འཇུ་དེ་རེད། དེ་གཞན་པ་ཕལ་ཆེར་བཏང་ཚར་ཡོད་པའི་གནས་ཚུལ་འདྲ་བོ་ཅིག་བཤད་གི་འདུག་ཨ་ནི་སྤྱིར་བཏང་ཁོ་ཚོས་བཤད་ཡ་ལ་དཀའ་ལས་ཁག་འདུག་གང་ཡིན་ཟེར་ན་ང་ཚོ་ས་ཆ་ལ་ད་ལྟ་ནམ་རྒྱུན་ཉེན་བརྡ་ཟེར་ཡ་ཅིག་ཚེ་ཡ་ཡོད་དེ། ང་ཚོ་ས་ལ་དེ་འདྲའི་འདྲ་བོ་ཅིག་ནི་ཟླ་གཅིག་གཉིས་ཀྱི་དེ་འདྲའི་ཉེན་བརྡ་རེད་ལབ་འདུག་ཟེར། ཨ་ནི་ མི་ཚོ་སྐད་ཆ་དྲིས་ན་ཡང་ཞེ་དྲག་ཅིག་བཤད་ཕོད་ཀྱི་མི་འདུག་གཞན་ཡང་གོང་ལ་ངོ་སྤྲོད་གནང་མི་གྲྭ་བསྟན་པ་ཡིས་གསུངས་པ་ལ་གཞིགས་ན། ད་ལྟ་གི་ཆར་འདན་མ་ཤོད་པ་གྲོང་ཚོ་གི་གྲོང་མི་ཚོ་ལ་རྒྱ་གཞུང་གིས་གྲི་དང་མེ་མདའ། གཞན་མཚོན་ཆ་གི་རིགས་ཉར་ཡོད་མཁན་ཚོས་གཉེན་སྦྱོར་དེ་ཚོ་གཞུང་ལ་སྤྲད་དགོས་པ་དང་། གལ་ཏེ་མ་སྤྲད་མཁན་ཡོད་ཚེ་ཁྱིམ་ཚང་ལ་ཡོང་ནས་བཙན་འཕྲོག་བྱ་རྒྱུ་ཡིན་པ་མ་ཚད། ཉེས་ཆད་ཀྱང་གཅོད་རྒྱུ་ཡིན་ལུགས་ཀྱི་ཉེན་བརྡ་བཏང་ཡོད་པའི་སྐོར་ལ་ཁོང་གིས་མུ་མཐུད་དེ་གསུངས་ཏེ། ཉེ་ཆར་དུ་བ་ལ་ཚོགས་འདུ་འདྲ་བོ་ཅིག་བསྐངས་རྗེས་ཨ་ནི་མི་སེར་ཆ་ཚང་ལ་ཡར་སྐད་བཏང་ཡང་ཨ་ནི་སྐབས་དེར་མ་གསལ་བསྒྲགས་འདྲ་བོ་ཏོག་ཙམ་སྤེལ་རྗེས། ཨ་ནི་ཉེན་བརྡ་ཚད་ཀྱི་རེད། ཨ་ནི་ཁྱེད་རང་ཚོ་གྲི་དང་མེ་མདའ་དང་། འབར་རྫས་དང་ད་དེ་རྫས་ལུགས་འདྲ་ཟེར་འདྲ་རྡོ་གཏོར་རྫས་ཡོད། རྡོ་དང་ས་གཏོར་རྫས་ད་དེ་འབར་རྫས་ཟེར་ཡོད་མེད་མི་ཤེས། གང་ལྟར་དེ་གི་རིགས་གང་ཡིན་པ་དེ་ནི་ཆ་ཚང་ཡར་ཁེ་ཤུགས་སོ་སོ་ལ་ཡོད་མེད་ཧ་གོ་གི་ཡོད། ནི་འོ་རྗེས་ནས་མར་སྔོག་བཤེར་བྱས་ན་ནི་དཀའ་ལས་ཁག་གི་རེད་ཟེར་འདྲ་བ་དེ་འདྲས་ཀྱི་མ་གཏོགས་དངོས་སུ་ད་ལྟ་སྔོག་བཤེར་བྱས་ནས་ནི་ཡར་རུལ་སོང་ཡ་དེ་འདྲའི་གནས་ཚུལ་དེ་མི་འདུག་དེ་ལྟར་སྔ་མ་འདན་མ་གི་སྡེ་དཔོན་དབང་གྲགས་ལ་རྒྱ་ཡིས་འཛིན་བཟུང་དང་སྐབས་དེར་ཁོ་གློད་གྲོལ་དགོས་པའི་གི་ཐད་སྐད་འབོད་བྱེད་མི་ཁྲོད་ལ་ཡོད་པའི་གི་ཁོང་གི་བུ་ཀུན་དགའ་ཤེས་རབ་ལགས་རྒྱ་ཡིས་མེ་མདའ་གཉིས་ཙམ་བརྒྱབ་ནས་ཤི་གསོན་གྱི་གནས་ཚུལ་མ་རྟོགས་པའི་གི་ཛ་དྲག་གི་གནས་ཚུལ་བྱུང་ཡོད་ཀྱང་། གྲྭ་བསྟན་པ་ནས་གསུངས་པ་ལ་གཞིགས་ན། ད་ལྟ་གི་ཆར་བུ་ཀུན་དགའ་ཤེས་རབ་ལགས་སྲོག་གི་ཉེན་ཁ་ལས་ཐར་ཡོད་ཀྱང་། ཁོང་གི་ཞིབ་ཕྲ་གི་གནས་ཚུལ་ཤེས་རྟོགས་མེད་པའི་གི་སྐོར་ཡང་གསུངས་ཡོད་ཅིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་བ་བསོད་ནམས་དབང་འདུས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེ་རིང་གི་གསར་འགྱུར་ཁག་མུ་མཐུད་བཤད་ཀྱི་ཡིན། ཡང་སང་ཉིན་ཚེས་10་ཉིན་མོ་ལ་ཧོང་ཀོང་གཞུང་དང་སློབ་ཕྲུག་ཚོགས་པ་ཡི་བར་ལ་གྲོས་མོལ་བྱ་རྒྱུ་གི་གནས་ཚུལ་ཐོན་ཡོད་པ་དེ་ལས་ད་ཆ་འགྱུར་བ་འགྲོ་གི། ཧོང་ཀོང་ནང་མི་མང་གིས་ཞི་རྒོལ་བྱས་ཏེ་ཉིན་གྲངས་12་འགྲོ་བཞིན་ཡོད་པ་དང་། ཐེངས་འདིའི་ལས་འགུལ་གྱི་སྣེ་ཁྲིད་པ་ཧོང་ཀོང་སློབ་མའི་མཐུན་ཚོགས་ཀྱིས་བཏོན་པའི་རྩ་དོན་གསུམ་ལ་ཧོང་ཀོང་གཞུང་གིས་མོས་མཐུན་བྱས་ཡོད་པ་ལྟར། སང་ཉིན་ཚེས་10་ཉིན་མོ་ལ་ཧོང་ཀོང་སློབ་མ་ཡི་མཐུན་ཚོགས་དང་སྲིད་གཞུང་གི་སྐུ་ཚབ་ཀྱིས་གྲོས་མོལ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ན་ཡང་། ད་ལྟ་རང་གནས་ཚུལ་ཐོན་པ་ལྟར་ན། ཧོང་ཀོང་གཞུང་གིས་གྲོས་མོལ་བྱེད་རྒྱུ་ཕྱིར་འཐེན་བྱེད་འགི། དེ་ཡང་ཧོང་ཀོང་གི་སྲིད་གྲོས་ཁང་གི་འགན་འཛིན་ལིན་ཀྲུང་ཝན་ཡིས་བཤད་རྒྱུ་ལ། སློབ་ཕྲུག་མཉམ་འབྲེལ་དང་དེ་མིན་འབྲེལ་ཡོད་ཚོགས་པ་ཡིས་མཉམ་ལས་མི་བྱེད་པའི་གི་ལས་འགུལ་གསར་པའི་གི་སྐོར་ཁྱབ་བསྒྲགས་བྱས་པ་རྐྱེན་གྱིས་ཕན་ཚུན་གྲོས་མོལ་བྱེད་པའི་གི་རྨང་གཞི་ལ་གཡོ་འགུལ་བྱུང་ཙང་། སང་ཉིན་འཛུགས་སྐྲུན་རང་བཞིན་གྱི་ངོ་འཕྲད་དེ་ཕལ་ཆེར་ཡོང་མི་ཐུབ་པ་ལ་བརྟེན། གནས་སྐབས་ངོ་ཐུག་བྱེད་རྒྱུ་མེད་པ་ཐག་གཅོད་བྱས་ཡོད་ཅེས་སླར་ཡང་གསལ་བསྒྲགས་བྱས་ཡོད་པ་རྒྱལ་སྤྱིའི་བརྒྱུད་ལམ་ཁག་གིས་ལུང་འདྲེན་བྱས་འདུག་དེ་སྔོན་གྲོས་མོལ་བྱ་རྒྱུ་ལ་མོས་མཐུན་བྱུང་རྗེས། ཞི་རྒོལ་ནང་ལ་ཞུགས་པའི་གི་སློབ་ཆེན་ལྔ་ཡིས་གཙོས་སློབ་གྲྭ་ཁག་གི་སློབ་ཕྲུག་བསྐྱར་གསོ་དང་། ལས་ཁུངས་ཁག་གི་ལས་བྱེད་རྣམས་དུས་ལྟར་ལས་ཀ་ལ་འགྲོ་བཞིན་ཡོད་ཀྱང་། ཧོང་ཀོང་ཀྲུང་ཝེའི་སློབ་ཆེན་གྱི་སློབ་མ་གཙོ་བོར་གྱུར་པའི་གི་ངོ་རྒོལ་བ་མང་པོ་མུ་མཐུད་ལས་འགུལ་སྤེལ་ཏེ། ངོ་རྒོལ་བའི་གིས་བཏོན་པའི་གི་དགོས་འདུན་རྣམས་ལག་བསྟར་མ་བྱས་བར་དུ་ལས་འགུལ་མཚམས་འཇོག་བྱ་རྒྱུ་མིན་ཞེས་འབོད་ཚིག་སྒྲོག་སྟེ་ངག་བཅད་ངོ་རྒོལ་ཡང་བྱེད་བཞིན་ཡོད་རེད། རྒྱལ་སྤྱིའི་པེན་རྩོམ་པ་པོའི་ལྷན་ཚོགས་ཐེངས་84་པའི་ཐོག་རྒྱ་ནག་གཞུང་ནས་བོད་ནང་སྨྲ་བརྗོད་ཀྱི་རང་དབང་བསྐྱར་གསོ་དང་། བཙོན་འཇུག་ཕོག་པའི་རྩོམ་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་གྲོས་ཆོད་གལ་ཆེན་ཞིག་བཞག་གནང་ཡོད་པའི་གནས་ཚུལ་འགའ། དེ་ཡང་ཉེ་ལམ་ཕྱི་ཟླ་9་པའི་ཚེས་29་ནས་ཕྱི་ཟླ་10་པའི་ཚེས་2་བར་འཚོགས་པའི་རྒྱལ་སྤྱིའི་པེན་རྩོམ་པ་པོའི་ལྷན་ཚོགས་ཐེངས་84་པའི་ཐོག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་པེན་བོད་ཀྱི་རྩོམ་པ་པོའི་ལྷན་ཚོགས་ཀྱི་ཚོགས་གཞོན་ཆོས་གྲགས་ལགས་དང་དྲུང་ཆེ་འོད་ཟེར་ལགས། ཤེས་ཡོན་འགན་འཛིན་བློ་གྲོས་ལགས་བཅས་ཚོགས་བཅར་གནང་སྟེ། རྒྱ་ནག་གཞུང་ནས་བོད་ནང་དུ་མི་རིགས་དབྱེ་འབྱེད་དང་རིག་གཞུང་རྩ་མེད་ཀྱི་སྲིད་བྱུས་བཟུང་སྟེ། བོད་ནང་ཞི་རྒོལ་གྱི་རང་ལུས་མེར་སྲེག་སོགས་བྱུང་ཡོད་པ་མ་ཟད། རྩོམ་པ་པོ་དང་སྒྱུ་རྩལ་བ་བཅས་བོད་མི་ཤེས་ཡོན་ཅན་མང་པོ་ཞིག་འཇུ་བཟུང་བྱས་ཡོད་པ་སོགས་ཛ་དྲག་གི་གནད་དོན་ངོ་སྤྲོད་དང་འབྲེལ། ཕྱི་ལོ་2008་ལོ་ནས་བཟུང་འཛིན་བཟུང་བྱས་པའི་བོད་པའི་རྩོམ་པ་པོ་དང་སྒྱུ་རྩལ་བ་རྣམས་ཆ་རྐྱེན་གང་ཡང་མེད་པར་བཙོན་འོག་ནས་གློད་གྲོལ་དགོས་པ་དང་། བོད་མི་རྣམས་ལ་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལ་སྲུང་སྐྱོབ་དང་། རང་མི་རིགས་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་རང་དབང་སྤྲད་དགོས་པ་སོགས་གྲོས་ཆོད་གནད་འགག་ཅན་ཞིག་བཞག་ཡོད་པའི་སྐོར། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་ཕྱི་ཟླ་10་པའི་ཚེས་8་ཉིན་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་འགི། རྒྱལ་སྤྱིའི་པེན་རྩོམ་པ་པོའི་མཐུན་ཚོགས་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་རྙིང་ཤོས་ཤིག་ཡིན་ཞིང་། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་མིའི་པེན་རྩོམ་པ་པོའི་ལྷན་ཚོགས་འདི་ཕྱི་ལོ་2002་ལོར་འགོ་འཛུགས་གནང་བ་དང་། ད་ལྟའི་ཆར་ཚོགས་མི་90་ལྷག་ཡོད། ཡང་དེ་རིང་དམིགས་བསལ་གྱི་གསར་འགྱུར་ནང་ལ་ཉེ་བའི་ཆར་བོད་ནང་དུ་གཏེར་ཁ་སྔོག་འདོན་དང་འབྲེལ་བའི་གནས་ཚུལ་སྐོར་ཚང་ནོར་བུས་ཕྱོགས་སྒྲིག་བྱས་པ་ཞིག་ཉན་འདུག་དྲ་བརྙན་གསར་འགྱུར་གསན་གཟིགས་གནང་མི་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་ནན་ཅིང་གཏེར་འདོན་ཁང་ཟེར་བ་ཞིག་གིས་དེ་སྔ་ལོ་ངོ་22་ཙམ་གྱི་གོང་ནས་འགོ་ཚུགས་ནས་བོད་རང་སྐྱོང་ལྗོངས་མལ་གྲོ་གཟི་བུམ་ལུང་པའི་གཡུ་ཁང་དང་བྱ་ཁང་། རྒྱ་མིའི་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་བྱེད་བཞིན་ཡོད་པ་མ་ཚད། རྒྱ་ནག་གཞུང་གིས་གཟི་བུམ་ལུང་པའི་མདོ་ཁ་གྲོང་ཚོས་ལོ་འགའི་སྔོན་ནས་བཙན་དབང་གིས་གནས་སྤོ་རུ་བཅུག་སྟེ། ལོ་གཅིག་ལྷག་ཙམ་གྱི་རིང་ལ་གུར་ནང་བསྡད་བཅུག་ཡོད་པ་དང་། དེ་བཞིན་རྒྱ་མིའི་ནང་ནས་ཀྱང་སྒོ་ཕྱུགས་སྟོངས་ལ་ཉེ་བ་ཡོད་པའི་འབྲོག་པ་རུ་ཁག་བཞི་ཙམ་གནས་སྤོ་རུ་བཅུག་ཡོད་པ་དང་། དང་ཐོག་རྒྱ་ནག་གཞུང་གིས་གྲོང་མི་རྣམས་གནས་སྤོ་བྱེད་དགོས་དོན་ནི་ས་ཞིང་འདེབས་ལས་གོང་འཕེལ་གཏོང་ཆེད་ཡིན་སྐོར་བཤད་འོང་ནའང་། ད་ལྟའི་ཆ་ལ་ཞིང་ལས་འདེབས་འཛུགས་ཀྱི་འཆར་གཞི་གང་ཡང་ལག་བསྟར་བྱས་མེད་པ་མ་ཚད། སྔོན་ཆད་མདོ་ཁ་གྲོང་ཚོའི་དུད་ཁྱིམ་རེ་ལ་ཞིང་ཁ་མུའུ་10་ལས་བརྒལ་བ་ཡོད་ཀྱང་། ད་ ད་སྐབས་དངུལ་ཉིན་རེ་ལས་མེད་པའི་ཁ་ལ། ད་ལོའི་ལོ་ཏོག་སྨིན་ཚད་ཀྱང་དཔེ་མེད་ཞན་པོ་ཆགས་ཡོད་པ་སོགས་ཀྱིས་མི་མང་གི་འཚོ་བའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དང་། དཀའ་ངལ་དེ་མདོ་ཁ་གྲོང་ཚོ་གཅིག་པུ་ཙམ་མ་ཡིན་པར་མ་གྲུ་ལུང་པ་ཚང་མ་ལ་ད་ལོའི་ལོ་ཏོག་ཧ་ལམ་ལེན་རྒྱུ་མེད་པའི་ཚོད་དུ་གྱུར་ཡོད་ལེ་རེད་གདའ། དེ་བཞིན་ལུང་པ་དེ་ནས་འབབ་པའི་རྒྱུག་ཆུ་དེ་སྔོན་ཆད་ཡུལ་མི་དང་སྒོ་ཟོག་གི་འཐུང་ཆུ་མེད་དུ་མི་རུང་བ་ཞིག་ཡིན་ནའང་། དེང་སྐབས་རྒྱུག་ཆུ་དེ་ལ་འབག་བཙོག་ཐེབས་ནས་མི་དང་སྒོ་ཟོག་སེམས་ཅན་ཆུ་གནས་སྲོག་ཆགས་སོགས་ལ་འཆི་སྐྱོན་གྱི་གནོད་འཚེ་ཡོང་གི་ཡོད་པ་ལ་བརྟེན་ནས། ས་གནས་མི་མང་གིས་ལོ་ལྔ་ཙམ་གྱི་སྔོན་ནས་བཟུང་སྟེ་ས་གནས་སྲིད་གཞུང་ལ་ཁོར་ཡུག་སྲུང་སྐྱོབ་དགོས་པའི་རེ་སྐུལ་རིམ་པ་ཞུས་འོང་ནའང་། སྲིད་གཞུང་གིས་སྣང་མེད་དུ་བཞག་པ་ལ་བརྟེན་ནས། ད་ལོའི་སྤྱི་ཟླ་9་པའི་ཚེས་23་ཉིན་ཡུལ་མི་1040་ལྷག་ཙམ་ས་གནས་སྲིད་གཞུང་གི་སྒོ་ཁ་ལ་འཛོམས་ནས་རྒྱུག་ཆུ་གཙང་བཟོ་དང་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་པའི་ཞུ་སྐུལ་བྱས་ཡོད་པ་ལ། ཕྱིས་སུ་སྲིད་གཞུང་གི་ཚན་རིག་བརྟག་དཔྱད་པ་ཡིན་ཟེར་བའི་མི་འགའ་ཁྲིད་ཡོང་ནས། དཀའ་ངལ་དེ་ཚོ་རང་བྱུང་གི་གནོད་པ་ཞིག་ལས་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་མིན་སྐོར་འཁྱོག་བཤད་བྱས་ཏེ་དོན་འབྲས་གང་ཡང་ཐོན་མེད་ལེ་རེད་གདའ། བོད་རང་སྐྱོང་ལྗོངས་མལ་གྲོ་གུང་དཀར་རྫོང་སུ་གཏེར་ཁ་སྔོག་འདོན་ཐད་ནས་སྤྱི་ལོ་1992་ལོ་ནས་འགོ་བཙུགས་ནས་ད་བར་ཟངས་དང་རག་ཞ་ཉེ། རྡུལ་ཕྲན་བཟོ་རྫས་རིགས་སོགས་སྔོག་འདོན་བྱེད་བཞིན་ཡོད་ནའང་། གཏེར་ཁ་སྔོག་འདོན་བྱེད་ས་ལ་ཡུལ་མི་གཅིག་ཀྱང་འགྲོ་རུ་མ་བཅུག་པར་བཀག་སྡོམ་ནན་པོ་བྱེད་བཞིན་ཡོད་ལེ་རེད་གདའ། དེ་ནའང་ད་རེས་ཕྱི་ཚེས་8་ཉིན་ད་ལོ་རྨ་ཆེན་གངས་རི་ལ་གངས་སྐོར་ལ་འགྲོ་མི་ཞིག་གིས་དངོས་སུ་མྱོང་ཚོར་དང་གནས་ཚུལ་ཤེས་རྟོགས་བྱུང་བ་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བ་ལ་གཞིགས་ན། བོད་ནང་གི་མགོ་ལོག་རྨ་ཆེན་གངས་རྒྱུད་དུ་རྒྱ་མིའི་གཏེར་འདོན་ཚན་པས་ས་ཁུལ་དེ་ནས་དེ་སྔ་ལོ་བཅུ་གྲངས་ནས་བཟུང་སྟེ། བཙན་དབང་གི་སྒོ་ནས་གཏེར་ཁ་སྔོག་འདོན་བྱེད་བཞིན་ཡོད་པ་དང་། གཏེར་ཁ་སྔོག་འདོན་དེ་རིགས་ཀྱི་རྐྱེན་པས་ས་ཐལ་དང་རྡོ་ཐལ་ལས་དེ་སྔ་འདྲ་བའི་སྤང་དང་འབྲོག་སྡེ། རྟ་ནོར་ལུག་གསུམ་སོགས་མིག་གིས་རིག་རྒྱུ་མེད་པར་དཀོན་པོ་ཆགས་ཡོད་པ་དང་། འབྲོག་པ་ཚོ་ལ་རྩྭ་ས་མི་འདང་བའི་དཀའ་ངལ་དང་། ས་གནས་དང་བོད་ཀྱི་རང་བྱུང་གི་ཁོར་ཡུག་སྲུང་སྐྱོབ་ཀྱི་རེ་འབོད་བདེ་སྡུག་ཡར་རྒྱ་ནག་གཞུང་ལ་ཞུ་བ་ལ་ད་བར་ཐེངས་མང་པོ་སོང་ཡོད་པ་ལ་ཁོང་ཚོ་ལ་ངོས་ལེན་བྱས་མེད་པ་མ་ཚད། ཁྱེད་ཚོས་གཏེར་ཁ་སྔོག་འདོན་བྱེད་པ་ལ་བཀག་འགོག་བྱས་ཚེ་ཁྲིམས་འགལ་གྱི་ནག་ཉེས་འཁུར་དགོས་ལུགས་བཤད་ནས། དོན་དངོས་སུ་གཏེར་རྐོ་ཚན་པའི་རྒྱབ་རྩ་ལ་རྒྱ་ནག་གཞུང་གི་སྲིད་གཞུང་གི་མི་སྣ་ཕྱོགས་གཅིག་ཏུ་ལངས་ནས། ད་བར་ང་ཚོ་མི་མང་པོ་ཞིག་ལ་རྒྱ་ནག་གཞུང་གིས་ཉེས་རྡུང་གཏོང་བ་དང་འཇུ་བཟུང་བཙོན་འཇུག་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། ཅེས་རྒྱ་ནག་གཞུང་གི་འབྲེལ་ཡོད་གཏེར་འདོན་ཚན་པ་སོགས་ཀྱིས་བོད་ནང་གཏེར་ཁ་སྔོག་འདོན་བྱས་ཏེ་ཁོར་ཡུག་དང་མི་རྒྱུ་གཉིས་ལ་གནོད་སྐྱོན་ཆེན་པོ་བཟོ་བཞིན་ཡོད་པའི་སྐོར་ཚེ་དབང་ནོར་བུས་ངོ་སྤྲོད་ཞུས་ཚར་ལ་ཡིན། ཚེ་དབང་ནོར་བུ་ལགས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་རིང་གི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ། འདས་པའི་ལོ་50་ལྷག་གི་ནང་ལ་རྒྱ་གར་གཞུང་ནས་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཁོ་ན་གི་ཐོག་འགྲོ་གྲོན་ཀོ་རོར་500་ལྷག་བཏང་ཡོད་པ་བརྗོད་འདུག། ཟླ་10་པ་གི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་ཀ་སྦུག་གཏན་སློབ་དབུ་བརྙེས་ནས་ལོ་50་འཁོར་བའི་གི་དུས་དྲན་མཛད་སྒོ་ལ་བཅར་འདུག། མཛད་སྒོ་ཐོག་ལ་མངའ་སྡེ་ཡི་གྲོས་ཚོགས་ཀྱི་འཐུས་མི། ས་གནས་ཀྱི་དཔོན་རིགས་ཁག་ཅིག་ཁྱོན་མི་གྲངས་སྟོང་ཕྲག་ལྷག་མཛད་སྒོ་ལ་འབྱོར་ཡོད་པ་དང་། དེའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དུས་དྲན་གྱི་ཐོག་ལ་ཕེབས་པའི་གི་དགེ་རྒན་ཟུར་པ་དང་ལས་བྱེད་ཚོ་ལ་ད་བར་བོད་པའི་སློབ་ཕྲུག་ཚོ་ལ་ཐུགས་ཕན་གསོས་པའི་གི་ཞབས་ཞུ་ཞུས་ཡོད་པ་དེ་དག་དུས་ནམ་ཡང་བརྗེད་ཐབས་མེད་པ་དང་། ཁོང་རྣམ་པ་ཡི་བཀའ་དྲིན་ལ་བརྟེན་ནས་སློབ་ཕྲུག་དེ་དག་ད་ཆ་སོ་སོའི་རྐང་པའི་ཐོག་ལ་ལངས་ཐུབ་པ་བྱུང་ཡོད། དེ་བཞིན་དུ་རྒྱ་གར་གཞུང་མང་ཡོངས་ནས་བོད་པའི་སྤྱི་ཚོགས་སྤྱི་ཡོངས་དང་བོད་མིའི་སྒྲིག་འཛུགས་ལ་རོགས་རམ་རྒྱབ་སྐྱོར་གནང་བ་ལྟར་རྒྱལ་ཁབ་སུས་ཀྱང་གནང་མེད་པ་གསལ་པོ་རེད། འདས་པའི་ལོ་50་ལྷག་གི་ནང་ལ་རྒྱ་གར་གཞུང་ནས་བོད་པའི་ཕྲུ་གུ་ཚོའི་ཤེས་ཡོན་ཁོ་ན་གི་ཐོག་ལ་འགྲོ་གྲོན་ཀོ་རོར་500་ལྷག་བཏང་ཡོད་ཅེས་གསུངས་གི། ཐོག་ནས་བདེན་པ་གཞི་བཞག་པའི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་འདིའི་དོན་དག་ལ་ང་ཚོ་ས་ཡ་དྲུག་ཡོད་བཞག་པའི་ནུས་པ་ཆ་ཚང་བཏོན་ཡ་ལ། ཡང་ཤེས་རིག་བཀའ་བློན་མཆོག་གིས་ཁུལ་དེའི་མང་ཚོགས་ལ་བོད་ཀྱི་སྐད་ཡིག་གི་ཐོག་ལ་ཐུགས་སྣང་དགོས་པ་དང་། ད་ལྟ་ཡི་ཆར་སློབ་ཕྲུག་ཚོའི་ངོས་ནས་ཤེས་ཡོན་གྱི་གནས་ཚད་ཡག་པོ་ཞིག་ལོན་ཐུབ་ན་ཤེས་རིག་ལས་ཁུངས་ལ་སློབ་ཡོན་གྱིས་མ་འདང་བའི་དཀའ་ངལ་ཧ་ལམ་མེད་པ་ལྟ་བུ་ཡིན་ཞེས་བརྗོད་ནས། ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་དམིགས་བསལ་ལས་འགུལ་རིགས་སྤེལ་ཐུབ་ན་དགེ་མཚན་ཆེན་པོ་ཡོང་རྒྱུ་གི་འབོད་སྐུལ་ཡང་གནང་གི། ལྷག་བསམ་དང་བརྩོན་འགྲུས་ཧ་ལས་པའི་ཡག་པོ་ཅིག་ལ་ཡ། རྩ་བའི་ད་ལྟ་སློབ་གྲྭ་འདི་ནས་ཐོན། ཨ་ནི་སྒང་ཏོག་ལ་ཡ་བཞུགས་ཀྱི་འདུག་ཨ། ད་ལྟའི་ཆར། བོད་སློབ་འཛིན་སྐྱོང་ཚོགས་པའི་གི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་བཙན་ལེན་ཞུ་རྒྱུ་གི་ལས་གཞི་འགྲོ་བཞིན་ཡོད་པ་རེད། མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་མི་ལོ་9་འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་དེ་ཡང་ཕྱི་ལོ་2014་ལོའི་ཟླ་10་ཚེས་9་ཉིན་མ་ཡུམ་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་མི་ལོ་9་འཁོར་བའི་དུས་དྲན་དང་འབྲེལ། མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ལས་སློབ་ཕྲུག་ཡོངས་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུས་ཡོད་ཅིང་། སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་ཀྱིས། དུས་དྲན་ངོ་སྤྲོད་ཀྱི་གསུང་བཤད་དང་སློབ་གྲྭའི་སློབ་ཕྲུག་གཉིས་ནས་བོད་ཀྱི་སྐད་ཡིག་ཐོག་བགྲོ་གླེང་། དེ་བཞིན་སློབ་གྲྭའི་སློབ་ཕྲུག་རྣམས་ཀྱིས་གཞས་སྣ་འཁྲབ་སྟོན་དང་ཤེས་ཡོན་སློབ་ཕྲུག་རྒན་པའི་མདུན་ལམ་དང་འབྲེལ་བའི་འགྲེམས་སྟོན་གཟིགས་འབུལ་ཞུས་རྗེས་དུས་དྲན་སྲུང་བརྩིའི་མཛད་སྒོ་རྒྱལ་ཁའི་ངང་གྲོལ་ཡོད། དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བཞུགས།